བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་བསྟོད་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་བསྟོད་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་བསྟོད་སྐྱབས་སུ་མཆིའོ། གང་ཚེ་གང་གིས་སུ་མཁྱེན་ནས་ཀྱང་། ས་ཆེན་འདི་ལ་གོམ་པ་དང་པོར། ང་ནི་འཇིག་རྟེན་འདི་ན་ཕྱོགས་བཅུར་སོང་། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ། རྣམ་དག་ཀུན་ལས་མཆོག་ཏུ་སོ་སོར་འཕགས། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ། དམ་པ་འཇིག་རྟེན་བསོད་ནམས་ལ་དགྱེས་པ། མགོན་པོ་མཆོག་གྱུར་ཁྱོད་ལ་ཕྱག་འཚལ། མཚན་མཆོག་དམ་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ། རྡུལ་ཕྲན་རྒྱུད་དང་རིགས་པས་སུ་མ་ཕྱེ། མཉམ་མེད་ཁྱོད་ཆེན་ཁྱོད་ལ་ཕྱག་འཚལ། མགོན་པོ་རྡོ་རྗེ་འཆང་དམ་པ། ཐམས་ཅད་མཁྱེན་པའི་སྟོན་པ། བསོད་ནམས་ཡོན་ཏན་རྒྱ་མཚོ་ཆེ། དེ་བཞིན་གཤེགས་ལ་ཕྱག་འཚལ། རྟོག་པའི་རྣོ་ལྕགས་འདྲ་བ་ཁྱོད། དགྱེས་པའི་མངའ་གསོལ་ལ་འདུད། ཅི་འདོད་དོན་དག་འབྱུང་གྱུར་པ། བཞིན་གྱུར་ཕྱག་ལ་ཕྱག་འཚལ་ལོ། འགྲོ་རྣམས་སྒྲོལ་བའི་ལྷ་ཡང་དག། ལྷག་པར་བདག་ལ་རབ་ཏུ། བཞིན་གྱི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་དམ་པ་ཡིན། སྐར་མ་ར་རི་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བོ། རྨི་ལམ་གློག་དང་སྤྲིན་ལྟ་བུ། འདུ་བྱེད་ཆོས་རྣམས་ལས་ཐར་དང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་མཆོག་ནི་ཀུན་གྱི་དགྲ་བཏུལ། ཁ་དང་སྣ་དང་ལྕེ་བའི་ལ་སོགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྗེས་སུ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྗེས་སུ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྗེས་སུ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་ཨཱཿཧཱུྃ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་རྣམ་པར་རྣམ་པར་སྨིན་པ་སངས་རྒྱས་རྣམ་དག་ཞིང་ལ་སྤྱོད་པ། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣ་ཚོགས་དྲི་ཆབ། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ་འདི། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ། དམ་ཆོས་དུ་ནི་ས་གཞི་དང་། སེན་མོ་ལ་སོགས་མེད་པ་དང་། ལག་མཐིལ་དག་ཀྱང་མེད་གྱུར་ཡང་། རང་བཞིན་འཇམ་པོ་གནས་གྱུར་ཅིག། ལྷ་དང་མི་ཡི་མཆོད་པའི་རྫས། དངོས་སུ་བཤམས་དང་ཡིད་ཀྱིས། ཀུན་བཟང་མཆོད་སྤྲིན་བླ་ན་མེད། རྣམ་མཁྱེན་གང་ཀུན་ཁྱབ་གྱུར་ཅིག། ཨོཾ་ན་མོ་བྷ་ག་ཝ་ཏེ་བཛྲ་ས་ར་ཡ་ན་བ་རཏྣ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏ་ཡ་ཏ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་དེ་ཡ་བཛྲ་མ་ཧཱ་བི་ཡ་མ་ཧཱ་བོ་དྷི་ཙིཏྟ་བཛྲ་མ་ཧཱ་བོ་དྷི་མ་ཏྲོ་པ་སམ་ཏྲ་མ་ར་ན་ཏ་སརྦ་ཀརྨ་ཨ་ཝ་ར་ཎ་བི་ཤྭ་དྷ་ན་ཡ་ཡ་སྭཱ་ཧཱ། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་ཐུགས་རྗེ་དེ་བཞིན་ཉིད་དུ་གྱུར་ཅིག། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིག། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལྷ། དངོས་རྣམས་མ་ལུས་ཡང་དག་མཁྱེན་གྱུར་པའི། བཅོམ་ལྡན་སྐུ་གཤེགས་གནས་འདིར་གཤེགས་སུ་གསོལ། བཅོམ་ལྡན་འཕགས་པ་གྲངས་མེད་དུ་མ་རུ། འགྲོ་ལ་བརྩེ་ཕྱིར་ཐུགས་རྗེའི་མདངས་ཆགས་ཤིང་། འཁོར་ལ་རྒྱ་ཆེའི་དགོངས་པ་ཡོངས་རྫོགས་ནས། མཁྱེན་ཅིང་སྒྲོལ་ཕྱིར་ཐབས་ཀྱིས་འདི་ལ་གནས། བདེ་གཤེགས་སྤྱོད་ཡུལ་པོ་ཏ་ བརྩོན་འགྲུས་ཅན་ལ་སྣ་ཚོགས་དོན་མཛད་པའི། མཐའ་ཡས་སེམས་ཅན་ཚོགས་རྣམས་སྒྲོལ་བྱེད་ཅིང་། ཡང་དག་འཁོར་དང་བཅས་ཏེ་གཤེགས་སུ་གསོལ། གྲུ་ཡི་ཁང་པ་བཞིན་དུ་འདྲེན་བྱེད་པ། གསེར་གྱི་ས་གཞི་ས་གཞི་མཛེས་པ། རིན་ཆེན་ཀ་བས་གང་བ་ཡི་དབུས་དེར། བོ་དྷི་བཛྲ་བླ་རེ་བྲེས་པ་སྟེ། ཇི་ལྟར་དམ་པའི་མཚམས་ཀྱི་ལྷ་རྣམས་ཀྱི་ནི་གྲུ་ཟུར་ལྟར། ལྷ་ཡི་གཞུ་ནི་དག་པ་ཡིས། དེ་བཞིན་བདག་གི་སྐུ་གྲུ་ཟུར། འོ་མ་གསར་པ་མཐའ་དག་གང་། ཨ་མི་གི་ཀ་ཏི་ས་མ་ཡ་ཤྲཱི་ཨཱཿཧཱུྃ། དེ་དག་ཀུན་ལ་མཚུངས་པ་མེད་པའི་སྐུ། གཙང་ལ་དྲི་རབ་བཀོད་པའི་སྐུ་ཅན་པོ། ཨོཾ་ཧཱུྃ་བྲཧྨ་ཤྲཱི་ཨ་ཀཱ་ཡ་བི་ཤྭ་དྷ་ནའི་སྭཱ་ཧཱ། སྟོང་གསུམ་ཀུན་ཏུ་དྲི་ང་ལྡང་བ་ཡི། དྲི་ཆུ་རྣམས་ཀྱིས་ཐུབ་པ་རྣམས་ཀྱི། གསེར་བཟང་མཚོ་མོ་ཇི་ལྟར་བྱས་པ་ནི། འོད་ཆགས་འབར་བ་དེ་ལྟར་མཆོད་པར་བགྱི། ཕྱག་འཚལ་ཡངས་པ་ལྷ་ཡི་སྐུ། མི་བསྐྱོད་རྡོ་རྗེ་གུར་གྱི་ལྷ། མི་ཕྱེད་དད་པའི་བདག་པོ་རྣམས། བདག་ཀྱང་རྡོ་རྗེ་གུར་དུ་ཞུགས། རྒྱལ་བའི་མཚན་དཔེའི་རང་བཞིན་རྒྱན་ཆ། རྒྱན་ཆ་དག་གིས་བརྒྱན་པ་མི་གཙང་ཡང་། རིན་ཆེན་རྒྱན་མཆོག་ཕུལ་བས་འགྲོ་ཀུན། མཚན་དཔེས་བརྒྱན་པའི་སྐུ་ལུས་ཐོབ་པར་ཤོག། བདག་དང་འགྲོ་ལ་ཐུགས་རྗེ་ཅན། ཉིད་ཀྱི་རྫུ་འཕྲུལ་མཐུ་ཡིས་ནི། ཇི་སྲིད་བཞུགས་པའི་བདག་པོ། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། དངོས་བཤམས་གཟུངས་རིང་མུ་ཏིག་གིས་གྲུབ་པའི། མཆོད་རྫས་མགོན་པོ་འདི་དག་ཐམས་ཅད། དགེ་ལ་ཡི་རང་བསྐུལ་ཞིང་གསོལ་བ་འདེབས། གསུམ་དགེ་བ་བྱང་ཆུབ་ཕྱིར་བསྔོ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་ར། རི་རབ་རིན་ཆེན་གཉིས་བརྩེགས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། སྲིད་དང་བྱུང་སྟེ་ཕན་བདེ་མ་ལུས་པ། གང་ལ་འབྱུང་བའི་བསམ་པའི་ཡིད་བཞིན་ནོར། རྒྱལ་བའི་དབང་པོ་ས་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ་གང་འདིར་བདག་ཡོད་མིན། ཕྱོགས་དུས་ཀུན་ན་སྐྱབས་སུ་གང་འདུལ་ཅན། སྐྱོ་མོ་འགྲོ་ལ་མཁྱེན་བརྩེ་རབ་དགོངས། དཔག་མེད་ཞིང་ལས་ཐོགས་མེད་རྫུ་འཕྲུལ་གྱིས། བདེ་གཤེགས་མཆོད་སྤྲིན་རྒྱ་མཚོའི་དབུས་བཞུགས་གསོལ། ལྷ་དེ་བདག་ཉིད་རིན་ཆེན་རྒྱན་གྱིས། ལྗོན་ཤིང་ཕྱོགས་སུ་བརྒྱན་པའི་ས་གཞིའི་དབུས། རིན་ཆེན་ལྷ་གྲུ་གྲུ་བཞི་སྒོ་བཞི་པ། པདྨ་གེ་སར་བརྒྱན་པའི་གདན་སྟེང་། ཐུགས་རྗེས་སྐྱོབ་པའི་ཐུགས་ཀྱི་གདུལ་བྱ་རྣམས། རྣམ་གྲོལ་ལམ་ལ་བཀོད་མཛད་འགྲོ་བའི། ཐུབ་པ་མཆོག་དང་གནས་བརྟན་ཆེན་པོ་རྣམས། འཁོར་དང་བཅས་པ་རྣམས་འདིར་གཤེགས་སུ་གསོལ། ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་ཀྱིས། ཤེས་རབ་མུན་པ་ཉོན་མོངས་ཚོགས་ཀྱི་ཞིང་། རྣམ་གྲོལ་བསོད་ནམས་ཞིང་དུ་གང་འདུལ། ཕྱོགས་བཅུའི་ཉན་ཐོས་དགེ་འདུན་བཞུགས་སུ་གསོལ། ཡོན་མཆོད་མཆོད་པའི་གནས་སུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་མཆོད་ཀྱིས་བཞེས་སུ་གསོལ། འགྲོ་བའི་མགོན་པོ་ཤཱཀྱ་སེང་གེ་ཡིས། སངས་རྒྱས་བསྟན་པ་གང་གིས་མཆོག་ཏུ་གསུང་རབ་རིན་ཆེན་སྒྲོན་གྱིས་གང་བྱེད་པའི། ཆོས་སྐྱོང་དགྲ་བཅོམ་ཆེན་པོ་བཞུགས་སུ་གསོལ། དམ་ཆོས་འཕེལ་བའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་མཆོད་ཀྱིས་བཞེས་སུ་གསོལ། ཐུབ་པའི་བཀའ་ཀུན་བསྟན་པའི་རྒྱལ་མཚན་འཛིན། ཡན་ལག་འབྱུང་ལྡན་མ་པ་ན་ན། ཐུབ་བསྟན་རྡོ་རྗེ་དངོས་པོ་བཟང་པོ་དང་། སེང་ལྡེང་བྷ་ར་ཏ་མཛད་གསེར་ཅན། འཕགས་པ་བ་ཀུ་ལ་དང་སྒྲ་གཅན་འཛིན། ལྷ་འདྲེན་བྷ་ར་ཏ་མཛད་གསུང་སྙན། ལྷ་ལྡན་ཀླུ་ལྡན་མི་འཇིགས་མི་འཇིགས་པ། འཁོར་དང་བཅས་པ་འདྲ་འདིར་གཤེགས་སུ། དཔལ་དང་ཡེ་ཤེས་ཕུན་ཚོགས་སངས་རྒྱས་ཀྱི། གདུལ་བྱའི་དབང་གིས་ཉན་ཐོས་ཚུལ་འཛིན། ཁྱད་པར་ཅན་གྱི་ཕྲིན་ལས་མཆོག་གྱུར་པའི། ལྷ་ལྡན་16་བདེ་མཆོག་གདན་ལ་བཞུགས། བདེ་གཤེགས་བཀའ་ལུང་སྩོལ་མཛད་དམ་པ། རང་དོན་དུ་ནི་འཁོར་བའི་ན་ཚ། གཞན་དོན་ལུས་རྟེན་གནས་བརྟན་16་པ། ཐམས་ཅད་གདུལ་བྱའི་དབང་གིས་གནས་འདིར། དགེ་བསྙེན་སྐྱབས་ཚུལ་བདེན་པའི་ཚིག་དམ་པ། དཀོན་མཆོག་གསུམ་གྱི་ཞབས་ཀྱི་རྗེས་སུ། བསོད་ནམས་རིན་ཆེན་གླིང་དུ་སྤྱན་འདྲེན། འགྲོ་བའི་དོན་ཕྱིར་ཆོས་ཀྱི་བཅོམ་ལྡན་འདས་ནས་བྱོན་པ་ལས་བདག་ཅག་བསོད་ནམས་བསྐལ་པ་དང་བཅས་བྱོན་པ་དང་གནས་འདིར་བཅོམ་ལྡན་བཞུགས་སུ་གསོལ། གང་གི་དྲིན་གྱིས་བདེ་ཆེན་གྱི། དགའ་ཆེན་ཉིད་ལ་སྦྱངས་པ། བླ་མ་རིན་ཆེན་ལྟ་བུའི་རྡོ་རྗེ་འཆང་ཞབས་པད་ལ་འདུད། བསྟན་པ་རྒྱས་པར་བྱིན་གྱིས་རློབས། མགོན་པོ་རྡོ་རྗེ་འཆང་དང་། ཐམས་ཅད་མཁྱེན་པའི་ཐུབ་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོའི་བདེ་གཤེགས་ཞབས་ལ་ཕྱག་འཚལ་ལོ། བསྟན་པ་རྒྱས་པར་བྱིན་གྱིས་རློབས། དམ་པའི་རྡོ་རྗེ་འདྲ་བ། རྒྱལ་བའི་མངའ་གསོལ་ལེགས་གྲུབ་ནས། འཇིག་རྟེན་དོན་དུ་བྱོན་གྱུར་པ། བྱོན་གྱུར་མཆོག་ལ་ཕྱག་འཚལ་ལོ། བསྟན་པ་རྒྱས་པར་བྱིན་གྱིས་རློབས། འགྲོ་རྣམས་སྒྲོལ་བའི་རླབས་ཡང་དག། ལམ་པ་དག་ལ་རབ་སྟོན། བྱིན་གྱིས་དམ་པ་ཡོན་ཏན་དང་། ཚོགས་མཆོག་དགེ་འདུན་ལ་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས། ཁམས་གསུམ་པ་ཡི་འགྲོ་ཀུན་གྱི། ལྔ་སྲིད་ཐམས་ཅད་འཇོམས་མཛད། ཆོས་ཀྱི་འཁོར་ལོས་བསྐོར་མཛད་པའི། ཤཱཀྱ་སེང་གེ་དེ་ལ་འདུད། བསྟན་པ་རྒྱས་པར་བྱིན་གྱིས། ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། བསྟན་པ་རྒྱས་པར་བྱིན་གྱིས། གང་གིས་བགེགས་དང་འཇིགས་པ་དང་། ཚུལ་འདི་ཡིས་ནི་སྤངས་གྱུར་པ། རྟེན་ཅིང་འབྲེལ་བར་འབྱུང་གསུངས། ཐུབ་དབང་དེ་ལ་ཕྱག་འཚལ་ལོ། བསྟན་པ་རྒྱས་པར་བྱིན་གྱིས་རློབས། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྒོ་ལ་བདག་བདག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ། གཞན་གྱི་དོན་གྱི་བློས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། འདུ་བྱེད་དེ་རྣམས་དོན་གྱི་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བས་བདག་གིས་གང་བ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན། རྒྱལ་བ་ཀུན་གྱི་ཡོན་ཏན་རབ་རྫོགས་ཤིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་མཆོད་པ་གདུགས་མཆོག་མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་བུ་རི་རབ་མཉམ་པ། བཀོད་པས་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱི། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་ལྷ་དང་མི་རུ། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པར་སངས་རྒྱས་མ་བྱོན། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོའི་བླ་ན་མེད་པའི་གོ་འཕང་། མྱ་ངན་འདའ་དོན་གང་བྱེད་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་སྤྱོད་པའི། གང་འཕགས་གཤིན་རྗེ་གདོན་གྱིས་ཞུགས་པ་ཡི། བདག་གིས་དང་པོ་རང་བྱང་ཆུབ་པ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་འདི། དགེ་བ་ཅུང་ཟད་བདག་གིས་བགྱིས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར། རྒྱལ་བའི་སྐུ་ལ་སྒྲིབ་པ་མི་མངའ། བདག་ཅག་བསོད་ནམས་ཤིན་ཏུ་གྱུར་ལ། ཆོས་བཟང་ཤ་ཚ་བྱ་བ་ཡིན་པོ། དུས་གསུམ་དགེ་བའི་ལོ་ཏོག་འཕེལ་བ། བདེ་བ་ཅན་དུ་འཕགས་མ་རྣམས་ཀྱི། ཏིང་འཛིན་ས་དང་མཆོག་ལ་འཇུག་རྒྱལ་བ་རྒྱ་མཚོ་རྡོ་རྗེ་འཆང་ཆེན་པོ་དང་། ངོ་དབྱེར་མ་མཆིས་པ། དཔལ་ལྡན་བླ་མ་དམ་པ་རྒྱ་མཚོ་དམ་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། དོན་གྱི་སླད་དུ་ཙན་དན་མུ་ཏིག་རྗེ་བཙུན་བྱམས་པ་མངའ་བ་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་རྗེས་སུ་དབང་ ལ། འཇམ་པའི་ཞལ་སྔ་ནས། སེམས་དཔའ་དང་འགྲོ་བའི་མགོན་དུ། སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས་པར་ཞུ་བའི་ཡོན་དུ་ཞིང་ཁམས་འབུལ་བར་ཞུ། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རི་ཀེ་ཨཱཿཧཱུྃ། ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་རིའི་རྒྱལ་པོ་རི་རབ་ཤར་ལྷོ་བམ་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། ཀླུ་དང་ཀླུ་མོ་རྔ་ཡབ་དང་རྔ་ཡབ་གཞན། ཡོན་ཏན་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་ལྷ། རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་། འདོད་འཇོའི་བ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། གླང་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། མང་པོ་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ་བརྒྱད་མ་འདྲེས་པ་མ་ལུས་མ་ཀ་ར་མ་མེ་ཏོག་མ་བདུག་སྤོས་མ་སྣང་གསལ་མ་དྲི་ཆབ་མ་ཉི་མ་ཟླ་བ། རིན་པོ་ཆེ་གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་གྱི་དབུས་སུ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ། འདི་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་སྐྱབས་མགོན་རྒྱལ་བའི་དབང་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔོན་བཟང་པོ་མཆོག་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་པ་བསྐལ་བརྒྱའི་བར་དུ་བརྟན་པར་བཞུགས་པར་ཞུ་བ་བཏབ་པའི་སླད་དུ་ཞིང་ཁམས་འབུལ་བར་ཞུ། གདུལ་བྱའི་འགྲོ་བའི་དོན་དུ་གཤེགས་སུ་གསོལ། གཞན་ནི་བདག་སོགས་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོས་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། འཕེལ་གྱུར་ཅིག། གང་ཞིག་ རིན་ཆེན་དོན་གྲུབ་བཀྲམ་པས་ཀྱང་། མི་ཤིགས་ཕུན་ཚོགས་ཕུན་སུམ་ཚོགས་གྱུར་པའི། རྒྱལ་བས་བྱིན་གྱིས་བརླབས་པའི་བཀྲ་ཤིས་རྣམས། ནམ་མཁའི་བུམ་པ་བརྒྱད་ཚང་བར་གྱུར་ཅིག། རབ་འབྱམས་རྒྱལ་བའི་ ས་ཚོགས་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་མཆོད་རྫས་དཀོན་མཆོག་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་ས་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞི་ཐོག་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་སྐུ་གསུམ་ཀུན་བདག་ཉིད་གྱུར་པའི། འགྲོ་འདྲེན་བདེ་ཆེན་ཡེ་ཤེས་སྒྱུ་མའི་སྤྲིན། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་ས་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞི་ཐོག་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས། སྣང་བ་འགྲོ་ཁམས་རྒྱ་མཚོའི་རྟག་འཛིན་པའི། དཔལ་མཛད་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་ས་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞི་ཐོག་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལ་གང་གིས་ངེས་འགྲོ་ཞིང་། མཆོག་ཏུ་ཞི་བ་རྣམས་ཀྱང་ནུབ་པའི། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། དུས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་ས་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞི་ཐོག་ལྷུན་གྱིས་གྲུབ་པར་བྱིན་གྱིས། སྲིད་པའི་བྲོ་གར་ཆེན་ལ་ཆས་པ་བས། བདེ་སྟོང་མངོན་སུམ་མཇལ་བའི་ཡེ་ཤེས་ཅན། རྣམ་དག་རྡོ་རྗེའི་གྲོང་ལ་མི་བསྐྱོད་པའི། རིགས་དྲུག་པགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་ས་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞི་ཐོག་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། གང་བཞུགས་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་ཀྱི་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་འགྲོ་ལ་གྲོགས་མཛད། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་ས་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞི་ཐོག་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱས། མི་འབྲལ་དྲན་པའི་མདུན་དུ་ཉེར་བཀོད་ནས། སེམས་དང་དམ་ཚིག་སྐྱོང་བའི་མཐུ་སྩལ་ཅིག། ཡེ་ཤེས་སྤྱན་ལྡན་ཟླ་གྲོགས་རྒྱ་མཚོ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་ས་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞི་ཐོག་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་ཉིད་ནས་བསྐུལ་བའི་གསོལ་འདེབས། མི་བཟད་ངན་པའི་ཟུག་རྔུ་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ། གསང་གསུམ་མི་ཤིགས་མི་འགྱུར་མི་ནུབ་པར། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོའི་སྤྲིན། བསྐལ་པ་རྒྱ་མཚོ་གཡོ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་རྩ་བའི་སྐུ། སྙིང་སྟོབས་དྲག་པོས་གསོལ་བའི་རླབས་ཆེན་གྱིས། ཕྲིན་ལས་དགོངས་པ་ནུབ་པའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག། དེ་མཐུས་རྫོགས་ལྡན་སྐལ་བཟང་རྣམས་ཀྱི་མགོན། ལུས་ཅན་ང་ཚོའི་ཆེད་དུ་བདག་འགྲོ། ཐུབ་བསྟན་མཆོག་ཏུ་ཀུན་ཏུ་རབ་མནར་བའི། གེ་སར་སྲིད་ཞིའི་རྩེ་མོ་རྒྱལ་གྱུར་ཅིག། ཕྱག་ན་པདྨའི་བྱིན་རླབས་རྡོ་རྗེའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་བདག་མེད་ཅིང་། གང་ཞིག་སྒྲུབ་པའི་མཆོད་པ་རབ་མཉེས་ནས། ཀུན་བཟང་ཕྱོགས་བཅུའི་རྒྱ་མཚོ་དེ་ཚོ། མི་འགྱུར་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གིས་ལམ་བཟང་དག་པའི་དོན་དུ། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། ཡ། ད་དེ་ཆོས་གྲོགས་རྣམ་པ་ལྷན་རྒྱས་ལ་ཞུ་ཡ་ལ་ཡ། ད་ད་ག་ས་ཁུལ་གྱི་ ཨ་ནི་མི་མང་སྤྱི་དང་། ཨ་ནི་བྱེ་བྲག་ཏུ། བྱེ་བྲག་ཏུ་ཨ་ནི་ཕྱོགས་མཐའ་ནས་འདུས་པའི་སེར་སྐྱ། དངོས་གནས་དྲང་གནས་མི་མང་དད་པ་དང་དམ་ཚིག་གཡོ་བ་མེད་པ། དེ་འདྲ་གཅིག་གིས་ད་དེ་རིང་འདི་བརྟན་བཞུགས་ཕུལ་གནང་བྱས་འདུག་སེ་རེད། ཨ་ནི་ངའི་ངོས་ནས་ཆ་བཞག་ན་ཡང་། བོད་གངས་ཅན་གྱི་ལྗོངས་ཀྱི་གདུལ་བྱ་སྐྱེ་འགྲོ་ཡོངས་དང་། དེ་ག་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད་མར་ཡོད་བསྡད་པའི་ཨ་ནི་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཨ་ནི་ལམ་ལུགས་རུ་གཅིག་པ་ཡིན་བསྡད་མཁན། ཨ་ནི་ཚང་མ་ལོག་ད་དེ་རིང་འདི་ཆེད་མངགས་འདུས་བྱས་འདུག་སེ་རེད། ཨ་ནི་ཐུན་མོང་གི་ཐོག་ནས་བརྟན་བཞུགས་ཕུལ་གནང་བྱས་འདུག་སེ་རེད། ཨ་ནི་ངའི་ངོས་ནས་ཆ་བཞག་ན། ཨ་ནི་མདོ་སྨད་ནས་སྐྱེས། དབུས་གཙང་ལ་ཡར་སླེབས། ཨ་ནི་གངས་ལྗོངས་ཀྱི་ལྷ་མི་ཀུན་གྱིས་གཅིག་ཏུ་ཕ་གི་ང་ཡ་ཅིག་ཕ་གི་ཡིད་ཆེས་དང་དད་པའི་ཐོག་ནས་ལོ་འདིའི་རིང་ལ་ཡ་ངས་འདི་བོད་ཀྱི་ལྷ་མི་ཡོངས་རྫོགས་ལ་ཕ་གི་ཅིག་རེ་འདོད་སྒྲུབ་ཡག་གི་ངས་ལས་འགན་རུ་འཁྱེར་བྱས་འདུག་སེ་རེད། ཨ་ནི་ད་བར་དུ་ཅིག་རྐྱེན་ངན་ག་འདྲ་ཞིག་བྱུང་ན་ཡང་། གང་ལྟར་ཅིག་རྐྱེན་ངན་རུ་འཛིངས་པའི་འོག་ནས་ངའི་མི་ཚེ་འདུག་སེ་བསྐྱལ་བ་རེད། གང་ལྟར་ཅིག་གངས་ལྗོངས་ཀྱི་ཅིག་ཨ་ནི་དྲེགས་པའི་སྡེ་དཔོན་གནས་ཆུང་ཆོས་རྒྱལ་ཆེན་པོས་མཚོན་པའི་ཅིག་དམ་ཚིག་ཅན་གྱི་སྲུང་མ་ཚོས་དངོས་སུ་ལྷ་མཉམ་དུ་ལ་བཞུགས་བྱས། གང་ལྟར་ངས་དེ་བོད་གངས་ཅན་གྱི་དོན་དག་སྒྲུབ་ཡ་དེ་ལ་ཅིག་ལྷ་མི་ཟུང་འབྲེལ་བཟོ་འདྲ་ཅིག་བྱུང་ཡོད། བྱས་ནས་ལོ་ཡུན་མང་པོ་ཅིག་གི་རིང་ལ་ཡ་ང་ཨ་ནི་གཙོ་བོ་ལྷ་ས་ལ་བསྡད། ཨ་ནི་རྩེ་ཕོ་བྲང་རེད། ནོར་བུ་གླིང་ག་རེད། དེ་འདྲ་ལ་བསྡད་ནས་གང་ལྟར་བོད་གངས་ཅན་གྱི་ཅིག་གི་དོན་དག་སྒྲུབ་ཡ་ཅིག་ཨ་ནི་ངས་ཁུར་གཙོ་བོ་བླངས་བྱས་འདུག་ཕྱིན་པ་རེད། ཨ་ནི་ད་བར་དུ་ངས་ལྷག་བསམ་རྣམ་དག་བྱས་ནས་བོད་བསྟན་སྲིད་ཀྱི་དོན་དག་ཨ་ནི་ཅིག་ཡར་བྱས་ནས་ཨ་ནི་འདས་པའི་ཁ་སང་འཇིག་རྟེན་ལས་འདས་པའི་ལྷ་སྲུང་ཚོ་ལ་བསྐུལ་ཡག་རེད། ད་ག་ནང་བཞིན་འཇིག་རྟེན་པའི་དྲེགས་པ་ཚོ་ལ་ཨ་ནི་ཡང་བསྐུལ་མ་བྱེད་ཡག་རེད། དེ་གྱད་དེ་ངས་ཅིག་གང་ལྟར་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གིས་གང་ལྟར་དཀར་ཕྱོགས་སྐྱོང་བའི་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ལྷ་སྲུང་ཚོ་ལ་ཡང་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་འཕྲིན་ལས་གཉེར་གཏད་བྱས་ནས་དེ་གྱད་དེ་གྱད་ཧུར་ཐག་བྱས་སོང་། ཨ་ནི་ངའི་ངོས་ནས་ཆ་བཞག་ནས་ད་ཆུང་ཆུང་སྒང་ནས་ཡོངས་འཛིན་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་བསྡུས་གྲྭ་ཨ་ནི་ཚད་མའི་གཞུང་ དབུ་མའི་གཞུང་ཨེ་ནི་མཛོད་དུ། མཛོད་ལ་དེ་ཙམ་རང་དོ་སྣང་བྱས་མ་བྱས། མཛོད་ཀྱི་རི་རབ་གླིང་བཞི་གླིང་ཕྲན་གསུངས་བཞག་འདི་ཡི་འདི་ཅིག་ང་ཐེ་ཚོམ་ཡོད་རེད། བྱས་ཙང་ཀ་མཛོད་ལ་ཞེ་དྲག་གི་ངས་འདི་དོ་སྣང་ཆེན་པོ་བྱས་མེད། ཅེས་ག་ད་དབུ་ཚད་ཀྱི་གཞུང་འདི་ཡི་འདི་ཞེ་པོ་ཅིག་ཡག་པོ་རེད་ཤག་ཨ་ནི་ལྷག་དོན་ཨ་ནི་ང་རང་ཚོའི་ནང་དོན་རིག་པའི་གཞུང་ནས་སེམས་ཁམས་རིག་པའི་སྐོར་ལ་གསུངས་བཞག་པ་འདི་དེང་སང་ཚན་རིག་གི་ཐོག་ནས་ཡིན་ནའི་དེ་ནས་ལེགས་ཆ་མང་པོ་ཅིག་བླང་ཡག་བྱས་བྱས་ཕན་ཐོགས་ཞེ་དྲག་ཡོད་བསྡད་པ་ཅིག་རེད་ཤག་བྱས་ན་བོད་ལ་ཡ་ལོ་ཡུན་འདི་ཡི་འདི་བསྡད་པ་རེད། འོན་ཏང་རྐྱེན་ངན་མང་པོ་ཅིག་ཤར་བྱས། ང་མའོ་ཙེ་ཏུང་ཚར་མང་པོ་ཐུག་པ་རེད། ང་གཉིས་འཆམ་པོ་ཡོད། ཡིན་ནའི་ད་ཅིག་གི་ལྟ་གྲུབ་རུ་ཀོ་མི་འདྲ་ཆགས་བྱས། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་བོད་ལ་རྐྱེན་ངན་བྱུང་། ཨ་ནི་ང་བོད་ནས་མཐར་ཐུག་འདི་ད་བོད་ནས་འབུད་དགོས་ཡ་ཅིག་གི་ད་འདུག་བྱུང་བ་རེད། བྱས་ནས་ག་ད་པའི་བློ་བདེ་པོའི་ངང་ནས་ཨ་ནི་མནའ་ཚོད་ལ་བརྒྱུད་བྱས་ཨ་ནི་རྒྱ་གར་ལ་འབྱོར། ད་དེ་ལོ་འདིའི་རིང་ལ་ཡ་ཅིག་གི་བསྟན་པའི་ཞབས་འདེགས་སྒྲུབ་ཡ། ཅིག་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཙམ་མ་ཡིན་པའི་གང་ལྟར་ཅིག་འཛམ་བུ་གླིང་། ཨོ། འཛམ་བུ་གླིང་ག་རེ་འགྱུར་ཡ་རེད། འཛམ་བུ་གླིང་ག་ས་གང་ནས་དེ་ཡོང་བསྡད་མཁན། གང་ལྟར་ཏཱ་ལའི་བླ་མ་ཟེར་ལབ་དུས་ཅིག་འཛམ་བུ་གླིང་འདི་སྒང་གི་ཅིག་སི་པི་རི་ཅུ་ཨལ་ལི་ཌར་རོ་ཅིག་ལ་ཡ་ཚང་མས་ཆོས་དད་ཡོད་མེད་དང་སྐྱེ་བ་སྔ་ཕྱིའི་སྐད་ཆ་གང་ཡང་ཡོད་མ་རེད། རང་བཞིན་ལྷན་སྐྱེས་ཀྱི་ང་ཅིག་དགའ་མོས་ཆེན་པོ་བྱས་ནས་ནུབ་ཕྱོགས་རྒྱལ་ཁབ་ནང་ཆ་བཞག་ནས་ཅིག་ང་ལ་ཡ་དགའ་མོས་བྱེད་མཁན་ཞེ་དྲག་མང་པོ་རེད། ས་དེའི་དེ་ལ་ད་གང་ལྟར་ང་མི་ཚེ་ཨ་ནི་འཚོ་བའི་རིང་དེ་ལ་དེ་ད་གང་ལྟར་ང་ལ་ཡ་མོས་པ་བྱས་ནས་ཡོད་དེ་ངས་ཅིག་གི་ཚང་མ་ལོག་ལ་དངོས་ཤུགས་བརྒྱུད་གསུམ་ནས་ཕན་ཐོགས་ཡོང་ཡག་ཅིག་གི་ང་སྨོན་ལམ་ཞུ་གི་ཡོད། ཨ་ནི་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཚང་མ་ལོག་ལ་ཡ། ཚང་མ་ལོག་ལ་ཡ། ཨ་ནི་དེ་རིང་དེ་འདུ་ཚོགས་རྒྱ་ཆེན་པོ་ཅིག་བྱས་བྱས་ཏེ་འཛོམས་ཏེ་བཞག་དེ་གྱིས་དེ་ཚང་མ་ལོག་གི་ཅིག་ངས་ཅིག་ཆོས་སྲིད་ཀྱི་ད་ལས་དོན་རུ་ག་རེ་བསྒྲུབས་པ་དེ་ཁྱེད་རང་ཚོའི་སེམས་ནས་ཡིད་མོས་དང་དགའ་སྤྲོ་བྱས་བྱས། ཨ་ནི་དེ་རིང་དེ་རྒྱལ་དབང་ལ་ཡ་བརྟན་བཞུགས་ཕུལ་ཡག་གི་ས་དེ་ལ་ཁྱེད་རང་ཚོ་མི་ཚང་རྒྱ་ཆེན་པོ་ཞིག་འཛོམས་བྱས། དེ་ཚང་མས་སྨོན་ལམ་རྒྱབ་བྱས་འདུག་ས་རེད། ཨ་ནི་ངའི་ངོས་ནས་ཆ་བཞག་ནས་ཇི་ལྟར་ཁྱེད་རང་ཚོས་སྨོན་ལམ་བརྒྱབ་པ་ནང་བཞིན། ང་རང་ཚོའི་མི་ཚེ་ད་ག་ཨ་ནི་ག་ད་སོ་སོས་སྨོན་ལམ་བརྒྱབ་པའི་རེ་འདོད་འདི་གྱིས་འདི་འགྲུབ་ཐུབ་ཡག་ཅིག་གི་ངས་ཡང་སྨོན་ལམ་རྒྱག་གི་ཡིན། ཁྱེད་རང་ཚང་མ་ལོ་ཨ་ནི་ད་རེས་དེ་ཆེད་མངགས་བརྟན་བཞུགས་གནང་བྱས་འདུག་ས་རེད། ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན་ལ། བརྟན་བཞུགས་ཀྱི་སྨོན་ལམ་ཇི་ལྟར་བརྒྱབ་པ་ནང་བཞིན་ དེ་དེ་བཞིན་དུ་བདེ་བླག་ཏུ་འགྲུབ་ཐུབ་ཡག་ཅིག་གི་ངས་ཀྱང་སྨོན་ལམ་རྒྱབ། ཨ་ནི་ཚང་མ་ལོ་བློ་བདེ་པོ་བྱས་བཞུགས་ཨ། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དེ་གནས་ཚུལ་ཅིག་ངོ་མཚར་ཆེ། ངོ་མཚར་ཆེ་རབས་ཅིག་ལ་ཡ། ད་རེས་ཁ་སང་རྒྱ་ནག་ནང་ལ་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་ཅིག་སླེབས་ཡོང་གི་འདུག་ཨ་ནི། རྒྱ་ནག་ད་མི་འབོར་ཆེ་ཤོས་ཡོད་པའི་རྒྱལ་ཁབ་ཅིག་ཆགས་བྱས། དེ་སྔ་ཡིན་ན། ཅིག་ཏཱ་ལའི་ལོག་སྤྱོད་པ་ཟེར་ནས་དགའ་རབ་དཔེ་ངན་སྨྲས་རབ་བརྗོད་ཡ་ཅིག་རེད་དེ། ད་རེས་ཁ་སང་དེ་ག་ལེ་ག་ལེ་འགྱུར་བ་འགྲོ་བསྡད་ཀྱི་འདུག་ངའི་ངོས་ནས་ཡིན་ནའི་མི་སུ་གཅིག་ལ་སྡང་སེམས་དང་གནོད་སེམས་བཅངས་བཞག་པ་ཁྱོན་ནས་མེད། རྒྱ་ནག་མི་མང་འདི་ཡིན་དེ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་བ་ཅིག་གིས་རྒྱ་བོད་ཀྱི་འབྲེལ་བ་ཤུགས་ཆེན་པོ་ཡོད་རེད། བྱས་ཙང་རྒྱ་ནག་མི་མང་གིས་ནང་ཆོས་ལ་དོ་སྣང་ཡོད་པ་དེ་ཡིན་དེ་ཇི་ལྟར་དོ་སྣང་བྱས་པ་ནང་བཞིན་ཨ་ནི་རིམ་པས་ཀྱིས་སངས་རྒྱས་པའི་ཆོས་རྒྱ་ནག་ལ་ཡ་ཤུགས་ཆེན་པོ་ཞིག་དར་ཡག་ཅིག་ཨ་ནི་དེའི་ཐོག་ལ་ཡ་ངའི་ངོས་ནས་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡ་ག་ཚོད་ཡོད་པ་དེ་ཡིན་དེ་ངས་དགའ་བཞིན་སྤྲོ་བཞིན་དུ་བྱེད་ཀྱི་རེད། གང་ལྟར་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་བཏང་བསྡད་ཀྱི་ཡོད། དེ་ནས་ཨ་ནི་དེའི་བྱང་ཆུབ་ཀྱི་སེམས་ཀྱི་ཁ་ཡོད་ལག་ཡོད་ཀྱི་ནུས་པ་འདོན་ཡག་ལ་ཡ་སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད། བྱས་ཙང་རིམ་པས་ཀྱིས་ཨ་ནི་ང་རང་ཚོ་འཛམ་བུ་གླིང་སྤྱི་དང་ལྷག་པར་རྒྱ་ནག་ནང་ལ་ཡ་སངས་རྒྱས་ཀྱི་ཟབ་རྒྱས་ཀྱི་ཆོས་འདི་ཡིན་དེ་ཡག་པོ་ཞིག་ཕར་དར་བྱས་ཨ་ནི་སྤྱི་ཡོངས་ཀྱི་ཆ་ནས་དཔེ་ཞི་བདེ་ལྷིང་འཇགས་ཡག་པོ་ཞིག་ཡོང་ཐུབ་ཡག་དང་བྱེ་བྲག་ཏུ་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་འདི་ཡིན་དེ་གི་ཅིག་གི་མི་མང་ཚང་མ་ལོ་སྡོད་བཟོད་བདེ་པོ་ཅིག་གི་རྒྱ་བོད་ཀྱི་ས་མཚམས་ཀྱི་རྙོག་དྲ་དེ་ཚོའི་གྲས་རིམ་པས་ཀྱི་ཕར་འཇགས་བྱས། ཨ་ནི་དངོས་གནས་དྲང་གནས་ཀྱི་དཔེ་ཞི་བདེ་ལྷིང་འཇགས་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི་ཨ་ནི་རེ་བ་ཡང་རྒྱག་གི་ཡོད་ལ་ཕལ་ཆེར་དེ་འགྲུབ་ཡག་གི་བཟོ་འདུག་ཨ་ནི་ད་དེ་རིང་དེ་ཨ་ནི་ས་གནས་དེ་ཁྱེད་རང་ཚོ་མི་མང་གི་དད་པ་དང་འདུན་པ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་དེ་རིང་དེ་འཛོམས་བྱས་ང་དེ་བརྟན་བཞུགས་འདུག་སེ་གནང་བ་རེད། ཨ་ནི་ངའི་ངོས་ནས་ཆ་བཞག་ནས་ལོ་བརྒྱ་ཕྲག་བར་དུ་འཚོ་ཡག་གི་སྨོན་ལམ་རྒྱག་གི་ཡིན་ལ་སེམས་ཤུགས་སྐྱེད་བྱས་བསྡད་ཀྱི་ཡིན། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཡང་ཁྱེད་རང་ཚོས་གྲ་སྒྲིག་ཡོད་པའི་ཅིག་གི་ཞབས་གཞས་རུ་དེ་འདྲས་ཡང་གཏོང་ཡག་ཡོད་ན་ད་བཏང་བཞག་ན་ཅིག་ཚང་མ་ལོ་དགའ་བའི་གླུ་ལེན་པ་ཟེར་དེ་ཆགས་ཀྱི་ཡོད་རེད། ཨ་ནི་ཞབས་གཞས་གཏོང་ཤོག་ཨ། ཨོཾ་ཨཱཿབཛྲ་དྷ་ར། བྷནྡྷ་རཀྵ་མཉྫུ་ཤྲཱི། བྷགིནྡྲ་སུ་མ་ཏི་ཛྙཱ་ན། ཤཱ་ས་ན་དྷ་ར་ས་མུ་དྲ། ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། མཚམས་ཀྱི་གསེབ་ན། སྤངས་རྟོགས་ཚ་ཟེར་ཤར་བྱུང་། ཐུབ་བསྟན་པད་ཚལ་དྲི་བཟང་འཛམ་གླིང་ཡོངས་ལ་ཁྱབ་བྱུང་། ཐུབ་བསྟན་པད་ཚལ་དྲི་བཟང་འཛམ་གླིང་ཡོངས་ལ་ཁྱབ་བྱུང་། ཨེ་མ་ངོ་མཚར་ཆེའོ། འཛམ་གླིང་ཞི་བདེ་དེད་དཔོན། རྒྱལ་བ་བསྟན་འཛིན་རྒྱ་མཚོ། ཨོཾ་ཨ་བྷ་དྲ་དྷ་ར་རཀྟ་མཉྫུ་ཤྲཱི། བ་གིནྡྲ་སུ་མ་ཏི་ཛྙཱ་ན། ཤ་ས་ན་དྷ་ར་ས་མུ་དྲ། ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ། ལ་དྭགས་མང་ཡུལ་ལྗོངས་དང་བྱང་ཕྱོགས་ཧི་མ་ལ་ཡི། ཁྱེད་ནི་འོད་གསལ་སྒྲོན་མེ། མ་རིག་མུན་སེལ་སྒྲོན་མེ། ལ་དྭགས་མང་ཡུལ་ལྗོངས་དང་བྱང་ཕྱོགས་ཧི་མ་ལ་ཡི། ཁྱེད་ནི་འོད་གསལ་སྒྲོན་མེ། མ་རིག་མུན་སེལ་སྒྲོན་མེ། ལ་གཅིག་སྙིང་རྗེ་རང་གཟུགས། ཕྱག་ན་པདྨ་འཆང་བ། ལ་གཅིག་སྙིང་རྗེ་རང་གཟུགས། ཕྱག་ན་པདྨ་འཆང་བ། གོ་སྟོན་འཁྲུངས་སྐར་ལོ་མོར་འཚམས་འདྲི་བཀྲ་ཤིས་བདེ་ལེགས། གོ་སྟོན་འཁྲུངས་སྐར་ལོ་མོར་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཚེ་135། བསྐལ་བརྒྱའི་བར་དུ་བརྟན་ཅིག་སྐུ་ཚེ་135། བསྐལ་བརྒྱའི་བར་དུ་བརྟན་ཅིག་བསྐལ་བརྒྱའི་བར་དུ་བརྟན་ཅིག་བསྐལ་བརྒྱའི་བར་དུ་བརྟན་ཅིག་ཧ་ལོ། གོང་ས་མཆོག་གོ་སྟོན་ལ་བཟང་བའི་རྟེན་འབྲེལ་ཞུ། ཁྱེད་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁྱེད་སྐུ་ཚེ་ཡུན་རིང་བརྟན་པར་ཤོག། སེམས་བཟང་བའི་དམ་བཅའ། མཚུངས་མེད་ལྟ་བས་མི་ངོམས་ཤིང་། གསེར་གྱི་མདོག་ཅན་མཛེས་པའི་སྐུ། ཤཱཀྱའི་སྤྱན་སྔར་སྐྱིལ་ཀྲུང་བཞུགས། ས་གནོན་ཉེར་འཇོམས་རྡོ་རྗེ་འཆང་། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གངས་རི་ཆེན་པོ་ཏི་སེ་ལ། འཕགས་པ་གནས་བརྟན་ཡན་ལག་འབྱུང་། དགྲ་བཅོམ་སྟོང་ཕྲག་300ས་བསྐོར། འཕགས་པ་རྔ་ཡབ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། དྲང་སྲོང་རི་ཡི་ངོ་ཤེས་ན། འཕགས་པ་གནས་བརྟན་མ་ཕམ་པ། དགྲ་བཅོམ་བརྒྱ་ཕྲག་གཅིག་གིས་བསྐོར། ཕྱག་གཉིས་མཉམ་གཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ལོ་མ་བདུན་པའི་རི་བོ་ལ། འཕགས་པ་གནས་བརྟན་ནང་ན་འདྲ། དགྲ་བཅོམ་སྟོང་ཕྲག་གཅིག་གིས་བསྐོར། ཏི་ཤུ་རྔ་ཡབ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། འཛམ་བུ་གླིང་གི་ཟངས་གླིང་ན། འཕགས་པ་གནས་བརྟན་དུས་མཐའ་ནི། དགྲ་བཅོམ་སྟོང་ཕྲག་གཅིག་གིས་བསྐོར། གསེར་གྱི་སྣ་ཁུང་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། སིང་ག་ལ་ཡི་གླིང་ན་ནི། གནས་བརྟན་འདུ་ཤེས་མོ་ཡི་བུ། དགྲ་བཅོམ་སྟོང་ཕྲག་གཅིག་གིས་བསྐོར། ཏི་ཤུ་རྔ་ཡབ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཆུ་བོ་ཡ་མུ་ན་གླིང་ན། འཕགས་པ་གནས་བརྟན་བཟང་པོ། དགྲ་བཅོམ་སྟོང་ཕྲག་གཉིས་ཀྱིས་བསྐོར། ཕྱག་བཞི་མཉམ་གཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གནས་མཆོག་དམ་པ་ཁ་ཆེ་ན། འཕགས་པ་གནས་བརྟན་སྲིན་པོའི་བུ། དགྲ་བཅོམ་ཆེན་པོ་ལྔ་གིས་བསྐོར། རིན་ཆེན་ཞགས་པ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ནུབ་ཀྱི་བ་ལང་སྤྱོད་ན་ནི། བྷ་ར་ཏ་ཛ་ཟེར་བྱ། དགྲ་བཅོམ་ཆེན་པོ་བདུན་གྱིས་བསྐོར། ཕྱག་གཉིས་མཉམ་གཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། བྱང་གི་སྒྲ་མི་སྙན་ན་ནི། འཕགས་པ་གནས་བརྟན་པ་ཀུན་ལ། དགྲ་བཅོམ་ཆེན་པོ་དགུ་གིས་བསྐོར། ཕྱག་གཉིས་ནེའུ་ལེ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཁྲི་ཡང་ཀུ་ཡི་གླིང་ན་ནི། འཕགས་པ་གནས་བརྟན་སྒྲ་གཅན་འཛིན། དགྲ་བཅོམ་སྟོང་ཕྲག་གཅིག་གིས་བསྐོར། རིན་ཆེན་གྲོ་ཞུན་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། བྱ་རྒོད་ཕུང་པོའི་རི་བོ་ལ། འཕགས་པ་གནས་བརྟན་ལམ་འབྲས་ལྡན། དགྲ་བཅོམ་སྟོང་ཕྲག་དྲུག་གིས་བསྐོར། ཕྱག་གཉིས་མཉམ་གཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། ཤར་གྱི་ཀླུ་པ་གླིང་ན་ནི། བྷ་ར་ཏ་ཛ་བསོད་སྙོམས་གླིང་། དགྲ་བཅོམ་སྟོང་ཕྲག་གཅིག་གིས་བསྐོར། གླེགས་བམ་ལྷུང་བཟེད་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ལྷ་གནས་30་རྩ་གསུམ་ལ། འཕགས་པ་གནས་བརྟན་ལམ་བསྟན་ནི། དགྲ་བཅོམ་ཆེན་པོ་དགུ་གིས་བསྐོར། གླེགས་བམ་མཆོག་སྦྱིན་མཛད་ཕྱག། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། རིའི་རྒྱལ་པོ་སྔོ་ཡངས་ལ། འཕགས་པ་གནས་བརྟན་ཀླུ་ཡི། དགྲ་བཅོམ་སྟོང་ཕྲག་གཉིས་ཀྱིས་བསྐོར། བུམ་པ་ཁ་ཟས་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། རིའི་རྒྱལ་པོ་བི་ཝ་ལ། འཕགས་པ་གནས་བརྟན་མི་ཕྱེད། དགྲ་བཅོམ་སྟོང་ཕྲག་བཞི་གིས་བསྐོར། ཕྱག་གཉིས་གླེགས་བམ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གངས་ཅན་རིའི་རྒྱལ་པོ་ལ། འཕགས་པ་གནས་བརྟན་མི་ཕྱེད། དགྲ་བཅོམ་སྟོང་ཕྲག་གཅིག་གིས་བསྐོར། བྱང་ཆུབ་མཆོད་རྟེན་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། དགེ་བསྙེན་དྷརྨ་དྷ་ལ་ནི། རབ་སྤེལ་རྡོ་རྗེ་གླེགས་བམ་ཁུར། སྣང་བ་མཐའ་ཡས་མདུན་ན་བཞུགས། རྔ་ཡབ་བུམ་པ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཡུལ་འཁོར་སྲུང་དང་འཕགས་སྐྱེས་པོ། སྤྱན་མི་བཟང་དང་རྣམ་རྟོག་རང་རང་རང་སྐུ་གཟུགས་སྐུ་ཞིག། རྒྱལ་ཆེན་བཞི་ལ་ཕྱག་འཚལ་ལོ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཕྱག་བྱ་འོས་པ་ཐམས་ཅད་ལ། ཤིན་ཏུ་སྐུ་མཉེས་དགྲ་གཉེན་གྱི། བློ་གཏད་པ་ཡི་རྣམ་ཀུན་ཏུ། མཆོག་ཏུ་ དམ་པའི་ཕྱག་འཚལ་ལོ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་ རློབས། འདུ་ཤེས་ཆེན་པོ་དང་། ངོ་དབྱེར་མ་མཆིས་པ། དཔལ་ལྡན་བླ་མ་དམ་པ། ཡོངས་འདུ་བསམ་པའི་མངའ་བདག། སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། དོན་གྱི་སླད་དུ་སྩལ་གནང་བ་དེ། རྗེ་བཙུན་བྱམས་པ་མངའ་བ་བློ་བཟང་ཡེ་ཤེས། ས་འཛིན་ ང་རྣམས། བསམ་པ་དང་འགྲོ་བའི་མགོན་དུ། སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ། བརྟན་པར་བཞུགས་པའི་ཞལ་བཞེས་ཟབ་མོ། ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ། ཞིང་ཁམས་འབུལ་བར་ཞུ། བཛྲ་བྷུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁཱ་ཨཱཿཧཱུྃ། ཕྱི་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ། རིའི་རྒྱལ་པོ་རི་རབ་ཤར་ལྷོ་འཕགས་བོད་ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། ཀླུ་དང་ཀླུ་འཕགས་རྔ་ཡབ་དང་རྔ་ཡབ་གཞན། ཡོན་ཏན་དང་ལྷ་མཆོག་གྲུབ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་རྩ། རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་། འདོད་འཇོའི་གི་བ། མ་མ་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། རྒྱན་མང་། དྲི་བ་མང་། ལུས་མང་། གོས་མང་། མེ་ཏོག་མང་། བདུག་སྤོས་མང་། སྣང་གསལ་མང་། དྲི་ཆབ་མང་། ཉི་མ་མཛའ་བ། རིན་པོ་ཆེ་འདོད་འཇོ་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་འདོད་འབྱོར་ཕུན་སུམ་ཚོགས་པ། མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་འདི་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་ཡོངས་འདུ་བསམ་གྱིས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོའི་སྲས་སུ་དབང་བསྒྱུར་མཚུངས་པ་མེད་པའི་སྡེ་པ་བཟང་པོ་མཆོག་བསྟན་པ་དང་འགྲོ་བའི་མགོན། སྐུ་ཚེ་བསྐལ་པ་སྙེད་ཀྱི་བར་དུ་བརྟན་པར་བཞུགས་པའི་ཞལ་བཞེས་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་ཞིང་ཁམས་འབུལ་བར་ཞུ། འདུལ་ཕྱིར་འགྲོ་བའི་དོན་དུ་གཤེགས་སུ་གསོལ། གཞན་ནི་བདག་སོགས་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོས་སྐུ་ཐུན་མོང་གི་དངོས་གྲུབ་མ་ལུས་སྩལ་དུ་གསོལ། གྱི་ འཛིན་ཆོས་འཛིན་ཀུན་འདྲེན་དེ་དག་ཡིད་འཕྲོག་སྟེ། ཕན་བདེ་ཀུན་འདྲེན་དགེ་དག་ཡོད་དོ། རྣམ་དག་འབད་བས་སངས་རྒྱས་ཆོས་ཀྱི་ཆར་པ་བསྩལ་དུ་གསོལ། གངས་རི་ར་བ་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། ཤཱཀྱ་ཟེར་བ་ས་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བཞུགས་གྱུར་ཅིག། ཕྱོགས་སྔ་མཎྜལ་གང་འདིར་མཐའ་ཡས་མི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅི་བསགས་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར། བསྔོ་བའི་འབྲས་ལྡན་ཕན་བདེ་མ་ལུས་པ། གང་ལ་འབྱུང་བའི་བསམ་པའི་ཡིད་བཞིན། རྗེ་བཙུན་བླ་མ་བསྟན་འཛིན་རྒྱ་མཚོ། སྐུ་ཚེ་བརྟན་ཅིང་འཕྲིན་ལས་རྒྱས་གྱུར་ཅིག། སངས་རྒྱས་གྲུབ་པ་དགྲ་བཅོམ་འཕགས་པའི་ཚོགས། འགྲོ་བའི་དོན་དུ་བསྟན་པ་སྐྱོང་མཛད་པའི། དཀོན་མཆོག་གསུམ་པོ་གནས་དང་16་གི། བསྟན་པ་ཡུན་རིང་གནས་པར་བྱིན་གྱིས་རློབས། གདུལ་བྱའི་བདག་ཉིད་གནས་དང་16་གི། འཁོར་གསུམ་སྲིད་གསུམ་ལས་ཀུན་ཉོན་མོངས། 164་གི་ཚོགས་རྣམས་ཀྱི། བསྟན་པ་ཡུན་རིང་གནས་པར་བྱིན་གྱིས་རློབས། སེམས་ཅན་ཀུན་གྱི་སྲོག་གྱུར་དགྲ་བཅོམ་པ། རིགས་དང་ཤ་དང་སྐྱེ་དགུའི་རྗེ་རྣམས། འཕགས་པའི་གང་ཟག་ཆེན་པོ་བརྒྱད་རྣམས་ཀྱི། བསྟན་པ་ཡུན་རིང་གནས་པར་བྱིན་གྱིས་རློབས། བདག་གཞན་དགེ་བའི་རྩ་བ་འདི་ཡིས། ཕན་བདེ་འབྱུང་གནས་དམ་པ་འཕེལ་གྱུར་ཅིག། སྡུག་བསྔལ་ཀུན་འབྱུང་མ་ལུས་རབ་སྤངས། སྲིད་པའི་རྒྱ་མཚོ་མྱུར་དུ་འགག་པར་ཤོག། བསོད་ནམས་རྒྱ་མཚོ་ཡོངས་སུ་རྫོགས་བྱེད། ཡེ་ཤེས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། ཡོན་ཏན་རྒྱ་མཚོ་མ་ལུས་ཀུན་རྫོགས། འཇིག་རྟེན་ཀུན་ལ་ཁྱབ་པར་སྤངས་པར་ཤོག། ཚོགས་གཉིས་མཐར་ཕྱིན་དུས་གསུམ་རྒྱལ་བ་ཡི། ཕྲིན་ལས་འགྲོ་བཞིན་ཡོན་ཏན་སྣ་ཡང་། བསྐལ་པ་མཉམ་མེད་གདུལ་བྱ་མི་ཟད་པའི། མཉམ་མེད་བླ་མ་མཆོག་གི་བཀྲ་ཤིས་ཤོག། དུས་གསུམ་རྒྱལ་བ་རྒྱལ་སྲས་རྡོ་རྗེ་ཡི། ཉན་ཐོས་ཚུལ་བཟུང་སྲིད་པ་ཇི་སྲིད། བསྟན་པ་སྐྱོང་ཞིང་འགྲོ་བའི་དོན་མཛད་པའི། སྣ་ལྡན་ཆེན་པོ་རྣམས་ཀྱི་བཀྲ་ཤིས་ཤོག། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། ཀྱེ་མ་མ་བསོད་ནམས་མཐུ་དང་སྨོན་ལམ་འདིས། ཕྱག་ན་པདྨོ་བྱིན་རླབས་བདུད་རྩི། བདག་ཅག་དེ་ཚེ་སྐྱོང་ཞིང་འདེབས་པ་ནི། རྣ་ཞིང་བརྒྱུད་པའི་ཡུལ་ལྷ་གཞི་བདག་ནི། ཁྱད་པར་ཚེ་རིང་མཆེད་ལྔ་བསྟན་པའི་དགྲ། སྲིད་པའི་ལྷ་ཀུན་ཞི་བའི་སྐུ་ལ། ཕོ་ཁྱོ་ལྷ་སྲུང་གཉན་པོ་མཆོག་གི་གླིང་། འདུ་བ་པོ་ཚེ་འདི་ཆོས་མདུན་དུ་བཞུགས། གསང་སྔགས་ཏིང་འཛིན་རོལ་པ་ལ་སྤྱོད་པའི། དཀར་གསུམ་མངར་གསུམ་ཕྱེ་མར་ཆང་ཕུད། ཡིད་འོང་དགའ་སྟོན་བྱེ་བྲག་དུ་མ་དང་། རིན་ཆེན་དར་ཟབ་གུར་གུམ་ཞལ་ཟས་སོགས། མི་གཙང་ཉེས་ཀུན་ཉེས་པའི་གཙང་ཆུ་ཡིས། ཉེས་རྣམས་དག་ཞིང་དབུ་འཕང་མཐོ་ཕྱིར་གསོལ་ལོ། མཆོད་དོ་དམ་སྐོང་དགྱེས་ཚོགས་ལ། བག་མེད་ལོག་རྟོག་ནུབ་པར་བྱེད་བྱེད་པ། ཡང་དག་མཐའ་དང་གཞན་པ་བྱང་ཆུབ་སེམས། ཐུབ་པའི་བཀའ་ལ་བསླུ་བ་མེད་པའི། གདུལ་བྱའི་ཡུལ་ཀུན་ནག་ཕྱོགས་དེར་གཏོགས་ནས། བདག་གཞན་ཐུབ་པའི་བློ་ངན་རང་བཞིན་རྣམས། བླང་དོར་བྱེད་པའི་བློ་མིག་མྱུར་དུ་ནས། བདུད་ཀྱིས་བསྒོས་པའི་མུན་པ་ཡོངས་སངས། ཆུ་སྲིན་ར་བ་མཚམས་མེད་ནགས་ཤིང་གི། བག་ཆགས་ངན་སོགས་ཐམས་ཅད་ཉེར་ནུབ་ཤོག། སྔོན་ཚེ་སློབ་དཔོན་མཚོ་རྒྱལ་རྡོ་རྗེ། རྒྱལ་ལོ་སེམས་དཔའ་དུ་མ་བཀའ་བསྒོ། ད་ལྟ་རིག་འཛིན་རྣལ་འབྱོར་བདག་ཅག་གི། གདུང་ཤུགས་དྲག་པོས་ཕྱོགས་བཞི་ཉེ་འཁོར་ནས། རང་རང་མཐུ་སྟོབས་ནུས་པའི་དཔུང་བསྐྱེད་དེ། རང་ཡུལ་གང་ཆགས་ཤིན་ཏུ་བདེ་སྐྱིད། མྱུར་དུ་ཞབས་པད་རྣམ་བཞིར་བསྒྲེང་ལགས་ཀྱིས། མ་གཏོགས་བདག་དང་ཉེ་དུ་འགྲོ་བཞིན་གྱི། ལྷག་པར་གངས་ཅན་མགོན་པོ་དང་། ས་འཛིན་དམ་པའི་སྐུ་ཚེ་སྲིང་། མཁའ་མཉམ་འགྲོ་རྣམས་བཞེད་དོན་ལྷུན་གྱིས་འགྲུབ་པར་ཤོག། སྙན་ཞུ་ཕྱག་གི་མདངས་དང་ལེགས་བྲིས་དང་། ཡིད་འོང་མ་ཟད་འདྲ་བའི་དགེ་བ་ཡིས། རྟག་ཏུ་དགེ་རྩ་འདི་རྣམས་རྩ་བརྟན་ལ། སྲིད་ལ་སྤྱོད་པའི་མགོན་པོ་ཚེ་དཔག་མེད། པདྨ་རཱ་གའི་ལྷུན་པོའི་དབང་པོ་མཆོག། ཀུན་ནས་ལྷུག་པ་ཇི་བཞིན་ཁྱོད་ཀྱི་སྐུ། སྣ་ཚོགས་གོས་དང་ཀླུབས་པའི་རྒྱན་མང་གིས། ཀུན་ནས་མཛེས་པར་བྱས་ལ་ཕྱག་འཚལ་ལོ། དྲི་ཞིམ་གཞོན་ནུའི་དབྱངས་དང་དག་མཉམ་པའི། ཕྱག་གཉིས་དབུ་ན་འཆི་མེད་བདུད་རྩི་ཡིས། ལེགས་པར་གང་བའི་ལྷུང་བཟེད་རབ་བསྣམས་པའི། ཚེ་ཡི་དངོས་གྲུབ་སྩོལ་ལ་ཕྱག་འཚལ། དབུ་བ་ལྟར་ན་རལ་པའི་ཏོག་མཆོག་ཅན། སྤྱི་བོར་མཛེས་པའི་ལྷུན་པོ་རིང་དུ་ཆགས། ལྗགས་གཉིས་སྣ་ཚོགས་དར་གྱིས་མ་གཡོགས་ཀྱང་། ཚངས་པའི་ཟས་སྦྱིན་པ་ལ་ཕྱག་འཚལ་ལོ། ཤུགས་དྲག་དག་པའི་སྐྱོབ་པའི་མདངས་ཆགས་ཤིང་། ཡིད་འཕྲོག་ཤིན་ཏུ་སྙན་པའི་ང་རོ་ཡིས། ཁྱོད་ཀྱི་ཡོན་ཏན་ལེགས་པར་བརྗོད་པ་ལ། ལེགས་ཚོགས་ཐམས་ཅད་སྩོལ་ལ་ཕྱག་འཚལ། ཡེ་ཤེས་མཚོན་གྱིས་མི་ཤིགས་དྲ་བ་ཡིས། སེམས་ཅན་ཀུན་ལ་ཐུགས་རྗེས་རྒྱུན་ཆད་མེད། འགྲོ་ཀུན་འདྲེན་པའི་ཁུར་གྱིས་མི་ངལ་བའི། སངས་རྒྱས་རྒྱན་ནི་ཁྱོད་ལ་ཕྱག་འཚལ་ལོ། མཚན་ཙམ་གསོལ་བ་དུས་མེད་འཆི་བ་འཇོམས། ཡིད་ལ་དྲན་པ་སྲིད་པའི་འཇིགས་ལ་སྐྱོབ། སྐྱབས་སུ་བསྟེན་ན་གཏན་གྱི་བདེ་སྟེར་བའི། ཁྱོད་ལ་རྣམ་པ་ཀུན་ཏུ་ཕྱག་འཚལ་ལོ། ཁྱོད་ནི་ཁྱོད་ལ་གུས་པས་བསྟེན་པ་དང་། སྣ་ཁ་མི་སྡུག་ཉེར་འཚེ་ཞི་བ་དང་། མཐར་ཐུག་བདེ་བ་བྱང་སེམས་པདྨ། མཛོད་དེ་ཁྱེད་རྣམས་ཀུན་དགྱེས་པར་མཛོད། སྐུ་བཞིའི་བདག་ཉིད་ཀུན་གྱི་ཉི་མའི་གཉེན། ཕྱོགས་སུ་དཔག་མེད་འཕགས་མཆོག་སྤྱན་རས་གཟིགས། འཇམ་དབྱངས་ས་དང་སྒྲོལ་མ་ཁྲོ་གཉེར། རྒྱལ་དང་རྒྱལ་སྲས་སེམས་དཔའི་ཚོགས་རྣམས་ཀྱིས། བདག་རང་ཆེད་དུ་རྒྱན་དྲུག་མཆོག་གཉིས་པོ། གྲུབ་ཆེན་80་སྣ་དང་16་སོགས། ས་དང་འགྲོ་ལ་གཅིག་ཏུ་ཕན་ཕྱིར། ཁྱེད་མཆོག་སེམས་དཔའ་མ་ལུས་དགོངས་སུ་གསོལ། ཐུབ་པའི་མཆོག་གིས་གྲངས་མེད་བསྐལ་པ་རུ། བསོད་ནམས་ཡེ་ཤེས་ཚོགས་གཉིས་རབ་རྫོགས་ཏེ། མཁྱེན་བརྩེ་ནུས་པ་མཐར་ཐུག་ལྡན་པའི། ཡོངས་རྫོགས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། གངས་རིའི་ལྗོངས་སུ་གདུགས་དང་རྣ་བའི་མགོན། ཐོག་མར་འཆད་ཁ་མཁན་སློབ་ཆོས་རྒྱལ་གསུམ། སློབ་པ་རིག་འཛིན་བྱེ་བ་མདོ་རྒྱུད། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། རྒྱ་ཆེན་བཀའ་ཡི་ནོར་བུའི་གདེང་ལ་འདུད། ཟབ་མོའི་སྒྲུབ་སྡེ་ཆོས་ཀྱི་གཏེར་ཆེན་འདི། ཟབ་ཡངས་ཉི་ཟླའི་འོད་ཆེན་རབ་ཏུ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། ཀ་དག་འོད་གསལ་སྙིང་པོའི་ཀློང་ཆེན་པོ། འཁོར་འདས་ཆོས་ཀུན་འོ་ཅོག་ལྡན་པའི། ཀུན་བཟང་ཐུབ་པའི་ས་རབ་འགོད་པའི་དོན། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། ཟབ་མོའི་ལྟ་དང་རྒྱ་ཆེའི་སྤྱོད་པ་དུ། ཡོངས་རྫོགས་གདམས་པའི་མཛོད་མངའ་ཨ་ཏི། རྒྱལ་བའི་འབྱུང་གནས་ལ་འོ་དམ་པའི་སྲོག། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། སྡེ་སྣོད་གསུམ་གྱིས་བསྡུས་པའི་རྒྱལ་བའི་བཀའ། གདམས་པ་སྐྱེས་བུ་གསུམ་དུ་ལེན་པའི། ལྷ་ཆོས་མདོ་དང་བཀའ་གདམས་ས་སྐྱ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། སྒྲ་སྒྱུར་སྨྲ་བ་ཞབས་པད་རྡོ་རྗེའི་སྐུ། བྱིན་རླབས་འབྱུང་གནས་བཀའ་བརྒྱུད་ནོར་བུ། མཚུངས་མེད་རིག་འབྱུང་བཀའ་སྲོལ་ཀརྨ་གླིང་། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། འཁོར་འདས་ཆོས་ཀུན་ལྷ་ཡི་སེམས་དཔའི་ནང་། སེམས་ཉིད་སྤྲོས་བྲལ་ཆོས་སྐུའི་ངོ་བོ། སྣང་སྲིད་འཁོར་འདས་ཀུན་ཁྱབ་ཕྱག་རྒྱ་ཆེ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། ཕྱི་ནང་རིག་གནས་མདོ་སྔགས་གཞུང་གི། ཆ་ཚུལ་འཛོམས་པའི་དུག་དང་སྐྱོན་བྲལ་ནས། ལྷ་རིགས་སྒོ་སྟོང་གསེར་ཆེན་ས་སྐྱ་པ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། གསུང་དབྱངས་སྙན་དུ་ཙམ་པ་མི་ཤེས། རྒྱུད་ལ་འདྲ་བུ་ཉམས་ལེན་བྱེད་ཙམ་ནས། རྣལ་འབྱོར་དབང་ཕྱུག་རྒྱ་མཚོ་དམ་པའི་སྲོག། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། ཟབ་མོ་དབུ་མའི་ལྟ་དང་ཉེ་འབྲེལ་བའི། གསང་ཆེན་རྡོ་རྗེ་ཐེག་པའི་རིམ་གཉིས་ལ། ཟབ་གསལ་ལས་ཀ་བློ་གྲོས་ཟབ་པའི་དོན། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཡི་དོན། ཡོངས་རྫོགས་ལམ་གྱི་ངོ་བོ་གོ་རིམ་རྣམས། མ་ནོར་ཉམས་སུ་ལེན་པའི་ལུགས་བཟང་མཆོག། གངས་ལྗོངས་རྒྱལ་དང་ཡུན་རིང་བར་གྱུར། མདོ་རྒྱུད་ཞལ་དང་ཞལ་སྲོལ་མི་འགལ་བའི། ཕྱི་ནང་ཞལ་གསུམ་འདུས་པའི་འཁོར་ལོ་ཡི། ལུང་རྟོགས་བཀའ་བབས་དབུ་ཕྱོགས་བརྗོད་ཚུལ། གངས་ལྗོངས་རྒྱལ་དང་ཡུན་རིང་བར་གྱུར་ཅིག། མདོར་ན་ཞབས་པད་བསྐལ་ཆེན་ན་བཞུགས་པ། འགྲོ་རྒྱུད་ཤིང་རྟ་སྤྱི་དང་སྤྱི་རྗེས་སུ། མདོ་སྔགས་ཟུང་འབྲེལ་མན་ངག་ཐུབ་པ་མཆོག། གངས་ལྗོངས་རྒྱལ་དང་ཡུན་རིང་བར་གྱུར་ཅིག། ས་འཛིན་ཞབས་དང་ཐུབ་བསྟན་དགེ་སྒྲུབ་དང་། བསམ་པ་འཁོར་ལོ་གསུམ་གྱི་སྦྱོར་བ་དང་། བསམ་པ་ ཐར་པའི་ཞི་སྒོ་ས་སྟེང་རྒྱ། རིས་མེད་རྒྱལ་དང་ཡུན་རིང་བར་གྱུར་ཅིག། འཇིག་རྟེན་ཀུན་ཏུ་དམག་འཁྲུག་མུ་གེ་དང་། བྱ་ཚུལ་བསམ་སྦྱོར་མི་ཡང་མི་སྐྲག་ཞིང་། ཡིད་བྱང་བྱམས་དང་བློ་སྦྱོང་དགེ་བརྩམས་པས། བདེ་དགའ་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར། བདག་ཀྱང་དེང་ན་ཡོངས་རྫོགས་དམ་པའི་གནས། རྒྱ་ཆེན་སེམས་བསྐྱེད་ཟབ་མོ་ལྟ་བ་དང་། ཐོས་བསམ་སྒོམ་པའི་ཆེད་དུ་བརྩོན་དང་། བྲག་ཡུལ་དམ་པའི་ས་ལ་རྒྱུན་རིང་ཤོག། ནམ་མཁའི་མཐའ་དང་གྱུར་པའི་སེམས་ཅན་གྱི། ཐུབ་དབང་རྒྱལ་སྲས་ཡིད་འོང་སྤྱོད་པ་དང་། ཞུམ་དང་ངལ་དྲན་ལེ་ལོ་མེད་པ། ཡིད་ཆེས་འདུ་འཛིན་འགྲོ་ཀུན་འཇུག་པར་ཤོག། བདག་གི་ལུས་དང་ལོངས་སྤྱོད་དགེ་བ་རྣམས། མ་རྣམས་དགེ་བའི་རྒྱུ་རུ་དེ་དག་ཀུན་གྱི་སྡུག་ཀུན་གང་བྱེད་པ། དེ་ཀུན་བདག་ལ་ཡོངས་སུ་སྨིན་པར་ཤོག། བདག་གིས་དོན་དུ་བཀྲམ་དང་ནོར་བྱས་པ། ཀུན་ཀྱང་བདེ་དགའི་དཔལ་ལ་སྤྱོད་པ་སྟེ། རྨོངས་པ་ཐེ་ཚོམ་མི་སྙན་གྲོགས་བྱེད་པ། ཐམས་ཅད་བྱང་ཆུབ་ལམ་གྱི་ཁ་ལྟ་ཤོག། མདོར་ན་ཇི་སྲིད་ནམ་མཁའ་གནས་པ། འགྲོ་བའི་སྡུག་བསྔལ་མནར་བ་དེ་སྲིད་དུ། བདག་ཀྱང་སྣ་ཚོགས་དངོས་དང་བརྒྱུད་པ། ཕན་བདེའི་བྱེད་པོ་ཉིད་དུ་འགྱུར་བར་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། མཚུངས་པ་སྐྱེ་བོ་ཤིན་ཏུ་གསལ་བ་དང་། ས་འཛིན་ཕུ་ནུ་བཞིན་དུ་སྟོན་པ་ཡི། བསམ་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཕུན་སུམ་ཚོགས་པ་དགའ་བ་ཚལ་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་དག་སངས་རྒྱས་པདྨ་དམ་པ་དགྱེས་པའི་ཞལ་སྔ་བ། འདི་ནི་འཇིག་རྟེན་དགྱེས་པའི་བཀྲ་ཤིས་དང་པོ་བོ། དེ་ཉེ་བར་དམ་པའི་ཆོས་རབ་མི་ཐོབ། འཇིག་རྟེན་གསུམ་དང་བཀྲ་ཤིས་དཔལ་དང་མི་ཐོབ་པ། ཆོས་ཀྱི་ཚོགས་དང་ལྷུན་དང་ལྡན་དུ་ས་ཆེ། འདི་ནི་འཇིག་རྟེན་དགྱེས་པའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་ཆོས་དང་མཐུན་པའི་བཀྲ་ཤིས་མཆོག། ལྷ་དང་མི་དང་ལྷ་མ་ཡིན་གྱིས་ཁྱབ་པའི་ནང་། ཚོགས་ཀྱི་ཚོགས་ལ་ངོ་མཚར་ཞིང་དམ་པར་དགྱེས་པའི། འདི་ནི་འཇིག་རྟེན་དགྱེས་པའི་བཀྲ་ཤིས་གསུམ་པའོ། མཚམས་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། རྒྱ་མཚོའི་འགྲོ་ལ་བུ་བཞིན་བདག་དགོངས་པ། དུས་གསུམ་བདེ་གཤེགས་སྲས་དང་སློབ་མ། བདག་གིས་བདེན་པའི་མན་ངག་འདི་དགོངས་ཤིག། སྲིད་ཞིའི་སྡུག་བསྔལ་ཡོངས་རྫོགས་ཐུབ་པའི་བསྟན། ཙཱ་ལི་ཡངས་པའི་དཔལ་ལྡན་བར་དུ་རྒྱས། དེ་འཛིན་བཀའ་དང་སྒྲུབ་པའི་སྐྱེ་བོ། ཆོས་སྤྱོད་རྣམས་སུ་བྱ་བ་འཕེལ་བར་ཤོག། མི་བཟད་ལས་ངན་དྲག་པོས་ཡོངས་ནོན་པ། མནར་མེད་དུ་ཁ་མནར་བའི་ཉེ་འགྲམ་དུ། སོ་སྐྱེ་སྣ་ཚོགས་མུ་གེས་འཇིགས་པ། སྦྱིན་དང་བདེ་དང་རྒྱ་མཚོའི་དབུགས་དབྱུང་ཤོག། ཁྱད་པར་གངས་ལྗོངས་ཆོས་ལྡན་དགེ་འདུན་ནི། ནག་ཕྱོགས་ཀླ་ཀློའི་དཔུང་གིས་རྩིས་མེད་དུ། སྔ་རྒོལ་འབྱུང་པོའི་དགྲ་དང་བཅས་པའི། མྱུར་དུ་བྱབས་པའི་གཏོར་ཆེན་མཐུ་དཔུང་གིས། ཉོན་མོངས་གདོན་གྱིས་མྱོས་པའི་ལང་ཚོ་མེད། རང་གཞན་དགེ་དཔུང་དགྱེས་པའི་ཉེར་འཚོའི་ཡུལ། མི་སྲུན་སྐྱེ་བོའི་ཚོགས་རྣམས་ལང་ཚོ། ཡོངས་རྫོགས་བྱམས་ཆེན་མཛའ་བའི་དཔལ་ལ་སྤྱོད། རིང་ན་ཉེ་དུ་ནག་པོའི་གདུག་པའི་གདོན། ཡོངས་རྫོགས་ཕོ་བྱུང་ར་བ་ཙམ་པའི་བར། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བསྟན་དང་དེ་འཛིན་ཆོས་སྲིད་རང་རིགས་ལ། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་གོ་བདེ་འདུ་ཤེས་སྐྱོང་བར། མདོར་ན་མགོན་པོ་གཞན་དག་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་ཕྱག་འཚལ། ཡོངས་སུ་རྒྱལ་ཆེན་སྨོན་ལམ་གང་བསམ། ཟླ་བཟང་དེ་སྟེང་མྱུར་དུ་འཆར་བར་ཤོག། སྣ་ཚོགས་ཆོས་ཉིད་ཟག་མེད་རྟེན་འབྲེལ་དང་། མཆོག་གསུམ་རྡོ་རྗེ་མཐུ་དང་ལྡན་པའི། ལྷ་འདྲེ་བསླུ་མེད་བདེན་མཐུ་བདག་ཅག་བདེན་པའི་སྨོན་ལམ་གེགས་མེད་འགྲུབ་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། གཞན་དག་གཟིགས་དབང་ས་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕན་བདེའི་འབྱུང་གནས་དམ་པ་མཐར་ཕྱིན་གྱི། ས་འཛིན་སྐྱེས་བུ་ཐམས་ཅད་སྐུ་གང། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་དམ་པ་རྟག་ཏུ་རྒྱལ་གྱུར་ཅིག། སྨོན་ལམ་ལོག་པར་རྒྱལ་བའི་བསམ་པ། འཁུ་བའི་ནག་ཕྱོགས་སྲོག་ཆགས་གཟུགས་མེད་དེ། བསམ་སྦྱོར་ངན་པས་འཇུག་པ་མ་ལུས། མཆོག་གསུམ་བདེན་པའི་ས་རྣམས་སྤྱོད་གྱུར། སེམས་མཆོག་རིན་པོ་ཆེ་མ། ཡེ།